དུས་ཐོག་ནས་བོད་ནང་ལོགས་ལ་ཡང་སྔས་མ་རང་དབང་ཡིན་པའི་སྐབས་ལ་ཡང་བསྟན་པ་གནས་འཇིག་ལ་ཡང་སེམས་ཁྲལ་ཡོད་མ་རེད། ད་བཙན་བྱོལ་ལ་གྱར་བོད་ནང་ལོགས་ལ་རང་དབང་མེད། ལྷག་པར་དུ་རང་དབང་མེད་པ་ཙམ་དུ་མ་ཚད་པའི་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་ངོ་བོ་ཐ་དད་ཀྱི་གཞི་ལ་གྱུར་བསྡད་མཁན་གྱི་ནང་པའི་ཆོས་ལ་དེ་རྐྱང་ཉིད་ནས་ཆེད་དུ་གཉེར་ནས་བཀག་འགོག་གི་ལས་འགུལ་སྤེལ་གྱི་ཡོད་རེད་བ། གཞུང་གི་ཆབ་སྲིད་ཀྱི་ཐོག་ནས་བཀག་འགོག་གི་ལས་འགུལ་སྤེལ་དུས་ག་ལ་ཡ་ད། བསྟན་པ་གནས་དང་མ་གནས་དང་བོད་བརྒྱུད་ནང་བསྟན་གནས་དང་མ་གནས་ཟེར་མཁན་དེ་སྐད་ཆ་ཆགས་འཇིག་གི་སྐད་ཆའི་སྒང་སླེབས་ཡོང་དུས་ག་ལ་དེ་འདི་དགོངས་པ་བཞེས་བྱས་སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21པ་ནང་པ་བྱེད་དགོས་རེད་གསུང་དགོས་ཡས་དེ། དེ་སྔ་སྲོལ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན། དད་པ་རྐྱང་རྐྱང་གི་ལམ་ནས་འགྲོ་བསྡད་ཀྱི་ཡོད་རེད་བ། དད་པ་དང་སྲོལ་རྒྱུན་གཉིས་ཀྱི། ད་དད་པ་དང་སྲོལ་རྒྱུན་གཉིས་ཀྱི་ལམ་ནས་འགྲོ་ཡས་དེ་ཤུགས་ད་ཆེན་པོ་ཡོད་རེད། ད་ཡོད་རེད་དེ། སྤྱི་ཚོགས་གསར་པའི་ནང་སླེབས་ཚར་དུས་སྐབས་ལ་དད་པ་དང་སྲོལ་རྒྱུན་གྱི་ལམ་ཁ་དེ་ལྕགས་ཟིང་པོ་ཡོད་རེད། ད་རྣམ་པ་ཚོ་དེ་འཚར་ལོངས་གནང་མཁན་ཚོ་མང་ཆེ་ནུབ་ཕྱོགས་ཀྱི་སློབ་གྲྭ་ཕེབས་པ་ཡིན་ཙང་མཁྱེན་གྱི་རེད། དེ་traditional society་དང་pre-modern དང་modernity གཉིས་བར་ལ་ཁྱད་པར་ཆེ་ཤོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། modernity གི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཞེ་པོ་ཅིག་དང་ལྟ་བ་ཐ་དད་པ་མང་པོ་ཞེ་པོ་ཅིག་གི་སྤྱི་ཚོགས་ནང་གནས་དགོས་ཀྱི་ཡོད་རེད་བ། pre-modern གི་སྤྱི་ཚོགས་ཚང་མ་ལ་ཡང་ལྟ་བ་ཐ་དད་པ་དང་ཆོས་ལུགས་ཐ་དད་པ་ཞེ་དྲག་ཡོད་མ་རེད། ཆོས་ལུགས་གཅིག་དབང་བཙན་པ་བྱས། ལྟ་གྲུབ་དེ་གཅིག་དབང་བཙན་པ་བྱས་ཡོང་དུས་སྐབས་ལ་ཁོའི་ཁོངས་ནས་ཚང་མ་འདུ་འགྲོ་གི་ཡོད་རེད། pre-modern society དེ། modern society གི་ཕྱོགས་གཅིག་ནས་ཆོས་དད་ཉམས་པའི་སྤྱི་ཚོགས་ཅིག་རེད། གཉིས་ཐད་ནས་ཆོས་དད་ཡོད་པའི་དབང་དུ་བཏང་བས་ནས་ཆོས་དད་ཐ་དད་པ་མང་པོ་ཞེ་པོ་ཅིག་གི་ནང་ལ་བསྡད་དགོས་དུས་སྐབས་ལ། དེ་འདྲའི་ཅིག་གི་སྤྱི་ཚོགས་ནང་གནས་ཚར་བའི་གཞུག་གུ་དེ་སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁག་པོ་ཡོད་རེད། སྲོལ་རྒྱུན་དང་དད་པ་རྐྱང་རྐྱང་གིས་ཁུངས་སྐྱེལ་བ་ལ་ཡང་གྲངས་འབོར་ཆེན་པོ་དགོས་ཀྱི་ཡོད་རེད། ང་ཚོ་གྲངས་འབོར་ཆེན་པོ་མ་རེད་བ། ང་ཚོ་གྲངས་འབོར་ཆེན་པོ་མེད་དུས་ག་ལ། མི་སྒེར་པ་སོ་སོའི་ཐོག་ནས་མི་ཁྱིམ་ཚང་རེ་རེ་མེད་མེད་ཐོག་ནས་བསྟན་པ་རྒྱུན་གནས་ཡག་དང་ནང་ཆོས་རྒྱུན་གནས་ཡག་དང་བོད་ཀྱི་རིག་གཞུང་རྒྱུན་གནས་ཡག་གི་ལས་འགན་ཅིག་ཆེད་དུ་གཉེར་ནས་proactively བསམ་བློ་བཏང་རྗེས་ལག་ལེན་མ་བསྟར་བ་ཡིན་ན། ཅིག་མི་ཚང་མ་མཉམ་པོ་ལ་ཡ་མི་འབོར་གྱི་ཐོག་ནས་སྲོལ་རྒྱུན་དང་དད་པས་བསྐྱང་ཐུབ་ཡ་ཡོད་མ་རེད། ད་མེད་དུས་ག་ལ་ད་འོ་ན་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེང་རབས་ཀྱི་བསམ་བློ་བཏང་སྟངས་བེད་སྤྱོད་བྱས་བྱས་ནང་ཆོས་ཡ་ཨ་ནི་ཅིག་ཉམས་ལེན་བྱེད་སྟངས་དང་ནང་ཆོས་ཀྱི་གོ་བ་ལེན་སྟངས་དང་ནང་ཆོས་ལ་འབྲེལ་བ་བྱེད་སྟངས་དང་ལྟ་སྟངས་དེ་ཏོག་ཙམ་ཅིག་འགྱུར་བ་དེ་ཐེབས་པ་ཡིན་ན་ཁྱད་པར་ཡོད་རེད། ད་དེ་འགྱུར་བ་ག་འདྲས་ཐེབས་དགོས་རེད་ཟེར་ལབ་ཡིན་ན་དེ་ང་རང་ཚོའི་མ་གཞི་བོད་པའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཤེས་ནས་དད་པ་ཐོབ་པ་ཟེར་ཆོག་རེད། ཤེས་ནས་དད་པ་སོགས་ད་ཚིག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དད་པ་ལ་ཡང་རྨོངས་དད་ཡོང་ཆོག་གི་རེད་བ། ད་རྨོངས་དད་དེ་སྲོལ་རྒྱུན་གྱི་དད་པ་དེ་རེད། དེ་ངའི་ཕ་མའི་ཆོས་ལུགས་རེད། ང་ནི་བོད་པ་རེད། བོད་པ་ནང་པ་རེད། དེ་ཙང་ཨ་ནི་ང་ཡང་ནང་པ་ཆགས་ཀྱི་ཡིན་ཟེར། ང་ནང་པ་དད་པ་བྱེད་ཀྱི་ཡིན་ཟེར། དད་པ་རྐྱང་རྐྱང་གི་རྒྱུ་མཚན་དམིགས་བསལ་མ་མཐོང་བའི་ཐོག་ནས་དད་པ་བྱེད་ཡ་དེ་ལ་རྨོངས་དད་ཟེར་གྱི་ཡོད་རེད། ད་རྨོངས་དད་ཟེར་ཡང་སྡུག་ཅག་རང་བརྩི་དགོས་ཡོད་མ་རེད། དད་པ་རྐྱང་རྐྱང་དད་པ་ཤུགས་ཆེན་པོ་ཡོད་ན་ད་གའི་ཁུངས་འཁྱོལ་འགྲོ་གི་རེད་བ། རེད་བ། དད་པ་ལ་ནུས་པ་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ནང་ལ་ཡ་ལྟ་བ་དང་ཆོས་ལུགས་ཐ་དད་པ་ཡོད་ས་གཅིག་གི་ནང་ལོགས་ལ་ཡ། མི་འབོར་ཉུང་ཉུང་གཅིག་གིས་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་ཡ། རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་ཡིད་ཆེས་རྙེད་བྱས་དད་པ་ཐོབ་པ་ཡིན་ན། ད་ཤེས་ནས་དད་པ་ཐོབ་པ་ཟེར་དེ་རེད་བ། ཤེས་ནས་དད་པ་ཐོབ་པ་ཟེར། ད་དེ་ལ་ཡ་ཨ་ནི་སྐུ་མདུན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གལ་ཆེ་ཤོས་གཅིག་དེ་མི་རབས་རྗེས་མ་ཚོ་གིས། གཞོན་པ་ཚོ་གིས། གཞོན་པ་ཚོ་གིས་ཨ་ནི་ནང་ཆོས་ལ་ཡ་ག་ད་དད་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་གཞོན་པ་ཚོ་གིས་ནང་ཆོས་ལ་དད་པ་ཐོབ་པའི་ཆ་རྐྱེན་ཡོད་ན་མེད་ན་དེ། ནང་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་གི་དེ་སོ་སོ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་འབྲེལ་བ་ཡོད་པ་ཅིག་དང་། དེ་ནས་ཕན་ཐོགས་ཡོད་པ་ཅིག་དང་། སོ་སོ་ལ་ཁེ་ཕན་ཡོད་པ་ཅིག་མཐོང་དགོས་ཀྱི་ཡོད་རེད། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ད། དེ་ནས་མར་མར་མར་འགྲོ་ཡོང་དུས་ག་ལ་ཡ། ཨ་ནི། གང་ལྟར་སླ་རུ་སླ་རུ་སླ་རུ་འགྲོ་གི་རེད་བ། ད་བོད་སྐད་དེ་སྐྱོ་རུ་སྐྱོ་རུ་འགྲོ། མི་ཉུང་ཉུང་ཡིན་དུས་ག་ལ། ནང་ཆོས་ཀྱི་དད་པ་དེ་སླ་རུ་སླ་རུ་འགྲོ་གི་རེད། ཁོ་ཆོས་ཉིད་རེད། ད་དེ་ཡིན་དུས་ག་ལ་ཡ་ད་ལྟའི་དུས་ཚོད་ལ་ཡ། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གྱི་ནང་ཆོས་ཀྱི་དད་པ་བྱེད་སྟངས་དང་ནང་ཆོས་ལ་སློབ་སྦྱོང་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཤེས་ནས་དད་པ་ཐོབ་པའི་ལག་ལེན་གཅིག་སྒང་འགྲོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་ཡོད་རེད། ད་ངས་དུ་བལྟས་པས་ན། ནང་ཆོས་ཀྱི་ཕྱོགས་ནས་བསླབ་བྱ་སེམས་བཟང་པོ་བྱེད་ཡ་རེད། སེམས་ལ་བྱ་ར་བྱེད་ཡ་རེད། སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། གང་ལྟར་ཅིག་དངངས་སྐྲག་ཉུང་རུ་འགྲོ་ཡ་དེ་ཚོ་ཐབས་ཤེས་མང་པོ་ཞེ་པོ་ཅིག་དེང་སང་ནུབ་ཕྱོགས་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཆོས་ཀྱི་མིང་བཏགས་ན་མ་བཏགས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། བྱམས་སྙིང་རྗེའི་སྒོམ་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། མྱོང་ཚོར། ཨི་མོ་ཤོན་དེ་སྟངས་འཛིན་བྱེད་སྟངས་ཀྱི་རེ་གུ་ལེ་ཤོན་གྱི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། གཞན་དག་ཕར་བཤད་ན་སློབ་གྲྭ་ལ་ལབ་ཀྱི་ཡོད་རེད། སློབ་གྲྭ་ལ་ལབ་ཀྱི་ཡོད་རེད། ཚོང་གི་སྡེ་ཚན་ནང་སླེབས་བསྡད་ཡོད་རེད། སྨན་གྱི་སྡེ་ཚན་ནང་སླེབས། འཕྲོད་བསྟེན་གྱི་སྡེ་ཚན་ནང་སླེབས་ཡོད་རེད། མང་པོ་ཅིག་འགྲོ་དང་འགྲོ་བཞིན་པ་གང་ཤེས་ཅིག་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཁེ་ཕན་ལེན་ཐུབ་ཀྱི་མི་འདུག་བ། ད་དེ་དངོས་གནས་དྲང་གནས་བྱས་ན་ད་བློ་ཕམ་པོ་རེད། སོ་སོའི་ནོར་བུ་དེ་སོ་སོས་ནོར་ཉམས་མ་ཆོད། ནོར་བུ་གཞན་གྱིས་བེད་སྤྱོད་བྱས་པ་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་མིས་བེད་སྤྱོད་བྱེད་ཀྱི་འདུག་ཟེར་ནས་ང་ཚོས་སྐྱོན་བརྗོད་བྱས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་གས་དེ་ནང་པ་རྐྱང་རྐྱང་གི་དོན་དག་གསུངས་པ་མ་རེད་བ། རེད་བ། བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་སྡུག་བསྔལ་སེལ་གྱི་ཐབས་ལམ་གསུངས་པ་རེད། ད་ནི་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་ཡོད་རེད། བཅོམ་ལྡན་འདས་ཀྱིས་ངས་ཆོས་གཅིག་མ་གཏོགས་བསླབ་མེད། ཆོས་གཅིག་དེ་ག་རེ་རེད་ཟེར་ན་སྡུག་བསྔལ་སེལ་བའི་ལམ་དེ་ཡིན་གསུངས་ཡོད་རེད། དེ་དངོས་གནས་དྲང་གནས་བདེན་པ་རེད། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་གསུངས་པའི་སྐབས་ལ་ཡང་དོན་གནད་དང་པོ་དེ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡོད་པའི་ནང་ནས་དོན་གནད་ཁྱད་ཆོས་དང་པོ་དེ་མི་རྟག་པ་རེད། མི་རྟག་པ། འདུས་བྱས་མི་རྟག་པ་ནས་འགོ་བཙུགས་བྱས་སྡུག་བསྔལ་སེལ་བའི་ཐབས་ལམ་གསུངས་ཡོང་དུས་ག་ལ། དེང་སང་ནང་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་གང་ལྟར་རྒྱལ་ཁབ་མང་པོ་ཞིག་ནུབ་ཕྱོགས་ཙམ་མ་རེད། ཁ་སང་ཉེ་ཆར་ང་སའུཐ་ཀོ་རི་ཡ་ཕྱིན་པ་ཡིན། སའུཐ་ཀོ་རི་ཡ་ནང་ལ་ད་ལྟ་མའིན་ཌ་ཕུལ་ནེ་སི་དང་དེ་གའི་དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་གང་ལྟར་འཕྲོད་བསྟེན་གྱི་སྡེ་ཚན་དང་མང་པོ་ཅིག་ལ་ཁྱབ་ཆེན་པོ་འདུག་ནུབ་ཕྱོགས་ནང་བཞིན་རེད་ཤག་ད་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད་བ། ཁོ་ཚོ་ཕན་ཐོགས་ཡོང་གི་ཡོད་རེད། ཕན་ཐོགས་ཡོང་དགོས་ཡ་གང་ཡིན་ཟེར་ན། དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་བསླབ་བྱ་འདི་གའི་དེ་སྡུག་བསྔལ་ཕྱོགས་གཅིག་ནས་སྡུག་བསྔལ་སེལ་བའི་ཆེད་དུ་གསུངས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ང་ལ་ཡ་ཨ་ནི་མི་ག་ཚ་རྩ་ཆེན་པོ་བརྩིས་བྱས་དད་པ་བྱས་པའི་ཐོག་ནས་ངའི་ལམ་ལ་འགྲོ་དགོས་འཇུག་དགོས་མ་རེད། སོ་སོས་བརྟག་དཔྱད་བྱས་ནས་ཨ་ནི་ཕན་ཐོགས་ཀྱི་འདུག་ན་ཨ་ནི་གཞི་ནས་ཚད་མ་ལ་འཛིན་གསུང་ཡས་འདི་དངོས་གནས་དྲང་གནས་བདེན་པ་རེད། དེ་ཡིན་ཙང་འདི་འདྲའི་གི་ཐོག་ནས་ཡོད་དུས་ག་ལ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ཡ་ཅི་ཐུབ་ཐུབ་ཀྱི་ནང་ཆོས་ཀྱི་བསླབ་བྱ་འདི་གའི་དེ་སོ་སོའི་སེམས་ལ་ཕན་གྱི་ཡོད་པ་ཅིག་དང་། སེམས་ལ་ལག་ལེན་བསྟར་ཡ་ཡོད་པ་ཅིག་དང་། ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་འཁྱེར་ཐུབ་པ་ཅིག་དེ་གཅིག་ང་ཚོས་དགོངས་པ་བཞེས་དགོས་རེད། དེ་ཇི་ཙམ་གྱི་དགོངས་པ་བཞེས་པས་ན་དེའི་ཚོད་ཀྱིས་སོ་སོ་ལ་ཁེ་ཕན་ཡོད་པ་ཞིག་མཐོང་པ་ཡིན་ན། དེ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་རེད་བ། ད་གང་ལྟར་དེ་རེད། གང་ལྟར་གཅིག་སོ་སོ་ལ་བེ་ནེ་ཕིཊ་ཡོད་པ་མཐོང་ཡིན་ན་you take interest། ད་དེ་སའི་ཀོ་ལོ་ཇི་ཀལ་ལོ་རེད་བ། གང་ལྟར་ཤེས་པའི་འགྲོ་སྟངས་རེད། ད་ཅི་ངས་ད་ལྟ་ང་ཚོའི་རི་ཀོན་དགོན་པའི་མཁན་རིན་པོ་ཆེ་གཙོས་པའི་འདི་དགེ་འདུན་པ་ཚོ་ང་ལོགས་སུ་མཇལ་བ་ཡིན། དེ་དུས་ག་ལ་ངས་ཞུས་པ་ཡིན། གསུང་ཆོས་གནང་པའི་སྐབས་ལ་ཡ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོ་ལ་ཡ་དེང་རབས་ཀྱི་སྲོལ་གྱི་ཐོག་ནས་གནང་རོགས་གནང་། ཨ་ནི་དང་པོ་ཉིད་ནས་ལམ་སང་དཔེ་ཆ་ཅིག་ཁ་ཕྱེ་བྱས་མར་ཁྲིད་ཀྱི་མ་བཞུགས་པ་བྱས། ཁ་ཐུག་དེ་གང་ལྟར་ཅིག་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། སེམས་མར་ལྷིང་འཇགས་ཡ་རེད། སྒོམ་གྱི་ཉམས་ལེན་གང་ལྟར་ཆ་ང་ཆུང་ངུ་དེ་འདྲས་རྩིས་སྤྲད། ཨ་ནི་ཉོན་མོངས་སྟངས་འཛིན་བྱེད་ཡ་རེད། དེ་ཚོ་འདྲ་དེ་ནུབ་ཕྱོགས་ལ་ཡ་དེང་སང་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ག་ལ་ང་རང་ཚོ་བོད་པའི་ནང་ལོགས་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ངས་ཞུ་གི་ཡོད། ད་དེ་གང་ལྟར་བཅོམ་ལྡན་འདས་ཀྱི་ནང་ཆོས་ཀྱི་སྙིང་པོ་འདི་གཙོ་བོ་དེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་པ། ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་བསླབ་བྱ་གཉིས་ཀྱི་ནང་བསྡུ་ཐུབ་ཀྱི་རེད། བསླབ་བྱ་གཅིག་པོ་དེ་ལྟ་བ་དེ་སོ་སོའི་གང་ལྟར་ཅིག་ཕི་ལོ་སོ་ཕི་དང་མ་སོང་ན་བིའུ་དེ་རྟེན་འབྲེལ་གྱི་ལྟ་བ་དེ་གཞི་ལ་བཞག་ནས་ཨ་ནི་སྤྱོད་པ་གཞན་ལ་འཚེ་བ་མེད་པ་དེ་བྱེད་དགོས་རེད། ད་གང་ལྟར་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་འདུས་པ་བྱས། ད་དེ་ཡང་ད་ལྟ་བ་རྟེན་འབྱུང་ཟེར་དེ་གཙོ་བོ་དེ་ད་བཅོམ་ལྡན་འདས་ཀྱི་གང་ལྟར་གསུང་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་གང་ལྟར་བདེ་སྡུག་ང་རང་ཚོ་གི་བདེ་སྡུག་མང་པོ་ཅིག་སེམས་ལ་རག་ལས་ཀྱི་ཡོད་པ་དེ། སྤྱིར་བཏང་མ་གཞི་བདེ་བ་དང་སྡུག་བསྔལ་གྱི་རིགས་ལ་ཡང་ལུས་ཀྱི་བདེ་བ་དང་སྡུག་བསྔལ་དང་སེམས་ཀྱི་བདེ་བ་སྡུག་བསྔལ་ཁག་གཉིས་ཡོད་རེད། ད་དེའི་ནང་ལོགས་ནས་གང་ལྟར་ཉེན་ཁ་དང་མ་སོང་ནས་ལྕི་བ་དེ་སེམས་ལ་འབྲེལ་བ་ཡོད་བསྡད་པའི་བདེ་བ་དང་སྡུག་བསྔལ་གཉིས་དེ་རེད། ཨ་ནི་གཏིང་ནས་དེ་ཟབ་ཀྱི་རེད། ཨ་ནི་ལྷག་པར་དུ་གཅིག་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ད་ཁ་ཐུག་གི་འཇིགས་སྣང་དང་ལྟོ་གོས་ཀྱི་མ་འདང་བ་དང་དེ་འདྲའི་གི་ད་དཀའ་ངལ་ཡོད་ན་གནས་ཚུལ་གཅིག་རེད་བ། ཁོ་ཁ་ཐུག་ཁ་ཐུག་གི་འཕྲལ་སེལ་གྱི་དེ། ད་དེའི་གི་རིམ་པ་དེ་ནས་འདས་ཚར་བའི་ཨ་ནི་རྐྱེན་ངན་དཀའ་ངལ་མང་པོ་ཅིག་ང་ཚོ་འདུག་སེ་དཔྱད་པ་བྱས་པ་ན་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་བ། རྣམ་རྟོག་དང་དངངས་སྐྲག་དང་ཨ་ནི་ཞེད་སྣང་དང་མང་པོ་ཅིག་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་མ་གཏོགས་ཕྱིའི་ཁོར་ཡུག་རྐྱང་རྐྱང་གི་སྐད་ཆ་མ་རེད་བ། ད་དེ་ད་སེམས་དང་འབྲེལ་བ་ཡོད་པའི་གི་ཅིག་བདེ་སྡུག་སེམས་ལ་རག་ལས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་རྗེས་ད་ལྟ་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་དཔེ་མཚོན་ཅིག་བཀོད་གནང་ཡོད་རེད། དེ་མདའ་གཉིས་པ། Second arrow། མདའ་གཉིས་པ། ད་མདའ་དང་པོ་དེ་ང་ཚོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་ལ་གཡོལ་ཡས་གང་ཡོད་མ་རེད། ད་ན་ཚ་དེ་ཚོ་རེད་དུ་སྔོན་འགོག་གི་ཐོག་ནས་བྱས་ཡོད་ན་མ་གཏོགས་གཞན་གང་ལྟར་འཆི་བ་དང་ན་བ་དང་རྒ་བ་དང་དེ་ཚོ་ལ་ང་ཚོ་གཡོལ་ཡས་ཡོད་མ་རེད། ད་དེ་ཚོ་རིམ་པ་དང་པོའི་སྡུག་བསྔལ་རེད། ད་རིམ་པ་དང་པོའི་སྡུག་བསྔལ་དེ་རྒྱུ་ཆེ་ཆུང་སྐད་ཆ་མ་རེད། སློབ་སྦྱོང་ཡང་ཤེས་ཡོན་ཡག་ཉེས་སྐད་ཆ་མ་རེད། རེད་བ། མི་རིགས་ཐ་དད་ཀྱི་སྐད་ཆ་མ་རེད། ཚང་མ་ལ་ཡོད་རེད་བ། ད་ཡིན་ནའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་ད་རིམ་པ་གཉིས་པའི་སྒང་སླེབས་རེད་བ། ད་གདོང་ལེན་བྱེད་སྟངས་དེ་སོ་སོའི་སེམས་ལ་རག་ལས་པ་རེད། རེད་བ། ད་སོ་སོ་དཔེར་ན་ཅིག་ཡིག་ཚད་རེ་བཏང་ཁ་བྱས་ཡིག་ཚད་ཁ་ཐུག་དེ་ཁུངས་འཁྱོལ་བ་མ་བྱུང་བ་ན་མར་ཁ་རོ་ཅིག་ཡག་པོ་མ་རག་པ་ཡིན་ན་ད་དེ་ཨེཌ་ཝར་སི་ཊི་རེད་བ། རྐྱེན་ངན་ཅིག་འཕྲད་པ་རེད། ད་རྐྱེན་ངན་དེ་འཕྲད་པ་དེ་རིམ་པ་དང་པོ་དེ་བྱས། ད་རྐྱེན་ངན་དེ་ལ་གདོང་ལེན་ག་འདྲས་བྱེད་དགོས་རེད། ད་ང་ཁ་ཆག་ན་རེད་ལབ་བྱས་ཨ་ནི་རྦད་སེམས་ཤུགས་ཆག་ནས་འགྲོ་སྟངས་གཅིག་ཡོད་རེད། དེ་མེད་ན་ནི་རྦད་ཡང་དགེ་རྒན་ལ་རླུང་ལངས་ནས་ད་ང་ལ་དྲང་པོ་བྱས་མ་ཟེར། ག་དུས་ནས་ཁོ་ང་ལ་སྡང་པོ་ཡོད། མོ་ང་ལ་སྡང་པོ་ཡོད་ཟེར་བྱས་ཞེ་སྡང་གི་ལམ་ཁར་འགྲོ་ཡ་ཅིག་ཡོད་རེད་བ། ད་གཅིག་ལ་ཡ་ཨ་ཁ་ད་ལན་ངས་དཀོན་མཆོག་གསུམ་སློབ་སྦྱོང་ཡག་པོ་བྱས་མི་འདུག་གཟབ་པ་ང་རང་གིས་དོ་ཆུང་ཕྱིན་སོང་། ད་མ་འོངས་པ་ལ་ངས་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན། གཟབ་གཟབ་བྱེད་ཀྱི་ཡིན་ཟེར། ཁོ་དངོས་ཡོད་གནས་ཚུལ་དང་བསྟུན་པའི་ཐོག་ནས་ཁོ་གདོང་ལེན་བྱེད་སྟངས་ཅིག་ཡོད་རེད་བ། ད་རིམ་པ་དང་པོའི་སྡུག་བསྔལ་དེ་ཚང་མ་ལ་གཅིག་པ་ཡོད་རེད། རིམ་པ་གཉིས་པའི་སྒང་ལ་སླེབས་ཚར་དུས་སྒང་ལ་སེམས་ཀྱི་ཁོ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་དེ་ལ་ཡ་ཟླ་གཉིས་པ་ཟེར་དེ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རིགས་མང་པོ་ཅིག་རིམ་པ་གཉིས་པའི་སྒང་ལ་སླེབས་ཡོད་རེད། ང་ཚོ་མི་མང་ཆེ་ལྷག་པར་དུ་སྤྱི་ཚོགས་ཏོག་ཙམ་དཔལ་འབྱོར་ཡར་རྒྱས་ཨའུ་ཡོད་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པ་གཉིས་པའི་སྡུག་བསྔལ་དེ་དེ་རྐྱང་ཉིད་ནས་མང་ང་ཡོད་རེད། ད་རྣམ་རྟོག་མང་བ། དངངས་སྐྲག་མང་བ། བྲེལ་བ་སི་ཊེ་རེ་སི་དང་དེ་འདྲའི་རྐྱང་རྐྱང་ཅིག་ནང་ཚུད་བསྡད་ཡོད་རེད་བ། ད་འདིའི་རིམ་པ་སྒང་གི་སྡུག་བསྔལ་དེ་མང་པོ་ཅིག་སེམས་ལ་འགྱུར་བ་བཏང་བྱས་བཅོས་ཐུབ་ཡོད་རེད། རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ནའི་ཉུང་རུ་བཏང་ཐུབ་ཡོད་རེད། ད་འདི་ག་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ཆོས་ཀྱི་ཚིགས་སུ་བཅད་པ་ནང་ལོགས་ལ་ཡ་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་མགྱོགས་ཤིང་སྔོན་ལ་འགྲོ་ཟེར་ཏེ། ད་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་དགོས་ཡ་དེ་ཨིན་ཇི་ནང་ལོགས་ལ་ཡ་ཊ་རན་སི་ལེ་ཤན་གཉིས་བྱེད་པ་ཡོད་རེད། You know, you create the world you live in. ད་འདི་དངོས་གནས་དྲང་གནས་བདེན་པ་རེད་ད། གང་ལྟར་ག་དུས་ནས་མི་ལ་སྡང་པོ་དང་། ཨ་ནི་སུ་ཐུག་པ་ཡིན་ན་དགྲ་བོ་བརྩི་ཡ་དང་འགྲན་ཟླ་བྱེད་སའི་གཞི་བརྩི་ཡ་དང་དེ་འདྲའི་རྐྱང་རྐྱང་ཞིག་བལྟས་བསྡད་མཁན་ཅིག་ཡིན་ན། ཁོར་ཡུག་དེ་མྱོང་སྟངས་གཅིག་རེད། ད་གཅིག་གིས་གང་ལྟར་མི་ལ་བརྩེ་སེམས་དང་ཅི་ཐུབ་ཐུབ་ཀྱི་གཞན་ཕན་བྱེད་ཡ་དེ་འདྲའི་གི་ཐོག་ནས་བྱས་པས་ན། གང་ལྟར་བསྡད་ས་གཅིག་པ། གང་ལྟར་དཔལ་འབྱོར་གནས་ཚད་གཅིག་པ་ཡིན་ནའི་ཉམས་མྱོང་རྦད་ཁ་ཁ་འགྲོ་གི་ཡོད་རེད་པ། ད་འདི་གང་ལྟར་ནང་ཆོས་ཀྱི་བསླབ་བྱ་གལ་ཆེན་པོ་ཞེ་པོ་ཡིན་དུས་ག་ལ། ནང་ཆོས་ཀྱི་སྙིང་པོ་ཤུགས་ཆེ་ཅིག་སེམས་ལ་བྱ་ར་བྱེད་ཡ་དང་། ཨ་ནི་སེམས་ལ་བྱ་ར་བྱེད་པའི་ཐོག་ནས་སེམས་ལ་བཅོས་ཐབས་བྱེད་ཡ་དེ་རེད། དེ་ཙང་ད་ལྟ་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཅིག་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དགོས་ཡ་དེ། སེམས་ལ་བྱ་ར་བྱས་ནས་སེམས་ལ་སྟངས་འཛིན་བྱས་བྱས་དེ་བྱས་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ཡི་བདེ་བ་དྲན། སེམས་འདུལ་བ་ཟེར་མཁན་དེ་ལས་དྲག་ག་ཅིག་རྩ་ནས་ཡོད་མ་རེད། སེམས་འདུལ་བ་ཡིན་ན་ཨ་ནི་བདེ་བ་ངང་ངམ་ཤུགས་ཤུགས་ཡོང་གི་རེད། དེ་ཚོ་དྲང་གནས་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་བདེན་པ་རེད་བ། དེ་ཙང་ང་ཚོ་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་འཕྲད་ཀྱི་རིགས་མང་པོ་ཅིག་ནང་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་ཡང་ཡོད་པ་ནང་བཞིན་གྱི་ཧ་ལམ་ཞེ་དྲག་ཁག་པོ་རེད། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རེད། ཨ་ནི་སེམས་ལ་བྱ་ར་བྱེད་སྟངས་མཉམ་པོ་ལ་ཡང་། དཀའ་ངལ་སྤྲད་མཁན་གྱི་རིགས་མྱོང་ཚོར་ཤུགས་ཆེན་པོ། ཁོང་ཁྲོ་དང་ཆགས་སེམས་དང་ཨ་ནི་ཅིག་ཕྲག་དོག་དང་དེ་ཚོའི་རིགས་ལ་ཡང་དམིགས་བསལ་གྱི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད་བ། སྤྱིར་བཏང་མ་གཞི་དེ་ཚོའི་རིགས་དེ་ཆགས་སྡང་རྨོངས་གསུམ་དེ་གས་དེ་ང་ཚོ་མི་འགྲོ་བ་མི་ཡིན་ཚར་བའི་གཞུག་གུ་དེ་རང་ཆས་སུ་ཡོད་རེད། ཡོད་རེད་དེ་ཡིན་ནའི་ཆགས་སྡང་རྨོངས་གསུམ་རྒྱུད་ལ་སྐྱེ་ཡོང་དུས་ག་ལ་ཁོ་ལ་ཡང་ཁོའི་གཞན་དབང་དུ་མ་བཏང་པ་བྱས་བྱས། ཅིག་འདོད་ཆགས་དང་ཞེ་སྡང་དང་དེ་ང་རྒྱལ་དང་ཁོང་ཁྲོ་དེ་ཚོ་ཁོ་རང་གཅིག་པོ་གང་ཕྱིན་པ་འདི་དེ་ཙམ་སྐྱོན་ཞེ་དྲག་ཡོད་མ་རེད། ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ག་ལ་ཁོ་གདོང་ལེན་གྱི་ཆེད་དུ་ཚོར་མྱོང་འདི་གས་དེ་སྐྱེ་ཡོང་གི་ཡོད་རེད་བ། ཨི་མོ་ཤོན་འདི་གས་དེ་ཁོ་རྐྱེན་ངན་ཅིག་འཕྲད་ནས་ཁོའི་གདོང་ལེན་བྱེད་ག་རོགས་པ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་ཡིན་ནའི་དཀའ་ངལ་ག་རེ་ཡོད་ཟེར་ན། ཁོ་ལ་སྟངས་འཛིན་མ་བྱས་པ་བྱས་ཁོའི་གཞུག་གུ་འགྲོ་བཞག་པས་ན་ཨ་ནི་ལུས་ངག་གི་བྱ་སྤྱོད་ལ་ཡང་གཞན་ལ་གནོད་པ་བྱས་ཅིག་མཉམ་པོ་སླེབས་ཡོང་གི་རེད། ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་འདི་འཕྲད་ཀྱི་ཡོད་དུས་ག་ལ། དེ་ཙང་ནང་པའི་བསླབ་བྱ་ནང་ལོགས་ལ་ཡ། དངོས་གཞི་ལག་ལེན་བསྟར་བའི་སྐབས་ལ་ཡ། ཕྱོགས་རོབ་ཅིག་གཉིས་འགྲོ་དགོས་ཀྱི་རེད། གཅིག་དེ། མཐོ་ས་ནས། རྟེན་འབྱུང་གི་ལྟ་བ་དང་སེམས་བྱ་ར་བྱེད་སྟངས་དང་སེམས་ལ་མྱོང་ཚོར་ལ་སྟངས་འཛིན་བྱེད་སྟངས་དེ་གཅིག་བྱས། རིམ་པ་ཕྱོགས་གཅིག་ནས་ཁ་ཐུག་ཁ་ཐུག་གི་ཉིན་རེ་ཉིན་རེ་སྤྱོད་པ་ལ་ཡ་འགྱུར་བ་གཏང་དགོས་པ་རེད། ད་ཅིག་དུས་རྒྱུན་རླུང་ལངས་ཀྱི་ལམ་སང་སྐད་རྒྱབ་ཀྱི་ཡོད་ན། ད་རླུང་ལངས་པ་དང་སྐད་རྒྱབ་པ་གཉིས་ཀྱི་བར་དུ་ལ་དུམ་བུ་བཅད་དགོས་ཀྱི་ཡོད་རེད་ད། ཁོ་གཉིས་ཐུག་ཀ་མ་རྒྱབ་པ་བཟོ་ཡ་ཐབས་ཤེས་བྱེད། རིམ་པ་དང་པོ་དེ་བྱ་སྤྱོད་ཀྱི་སྤྱོད་པའི་སྒང་ལ་ཡ། ཚུལ་ཁྲིམས་ཀྱི་ཉམས་ལེན་དང་པོ་བཞག་དགོས་རྒྱུ་མཚན་དེ་རེད་བ། ཚུལ་ཁྲིམས་ཀྱི་དམིགས་ཡུལ་གཙོ་བོ་དེ། བྱ་སྤྱོད་ངན་པ་དེ་མཇུག་ལ་མ་འགྲོ་ཡ་དང་། འདི་ཡིན་དུས་ག་ལ་གཞན་ལ་གནོད་པ་ལས་གཡོལ་ཡ་དེ་རེད་བ། ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྤྱོད་པའི་སྒང་ལ་བབས་ཀྱི་ཡོད་རེད། ལུས་ངག་གི་སྤྱོད་པ་གཙོ་བོ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཀྱི་ཡོད་དུས་ག་ལ། ལུས་ངག་གི་སྤྱོད་པའི་སྒང་ལོགས་ལ་ཡ། མྱོང་ཚོར་ཁོང་ཁྲོ་ཤུགས་ཆེན་པོ་ལངས་པ་ཡིན་ནའི་ལམ་སང་ཁོ་ལུས་ངག་གི་སྤྱོད་པའི་སྒང་ལ་མ་ཐོན་པ་བྱས་ཏེ། དེ་ཁོ་གཉིས་བར་དུ་ལ་ཡ་ད་གཅིག་གཞུག་གུ་གཅིག་ལམ་སང་སླེབས་ད་སླེབས་ཀྱི་རེད་དེ་ཡིན་ནའི། བར་དུ་དེ་མཚམས་བཅད་ཆོག་རེད་བ། ད་མིན་ན་ཡང་ཉམས་ལེན་བྱེད་པའི་སྒང་ལ་དེ་ནས་བློ་སྦྱང་སྟངས་དང་བསམ་བློ་བཏང་སྟངས་དང་དེ་རྗེས་བསམ་བློ་བྱེད་སྟངས། ད་དེ་ཨིན་ཇི་ནང་ཨིན་ཇི་སྐད་ཆ་དང་མ་སོང་ན་ཨབ་སི་ཊི་རིམ་གི་ཨེ་པོ་རོ་ཆི་རེད་བ། ཨབ་སི་ཊི་རིམ་ཨེ་པོ་རོ་ཆི། ད་ཕྱོགས་གཅིག་ནས་ practical immediate application དེ་ལུས་ངག་གི་སྤྱོད་པའི་སྒང་ལ་འགྲོ་དགོས་ཡོད་རེད་བ། དེ་ཚོ་ཁོ་གཉིས་མཉམ་པོ་འགྲོ་བྱས། དེ་བྱེད་ཡོང་དུས་ག་ལ་ཨ་ནི་ཇི་ཙམ་གྱིས་དེའི་གི་གོམས་གཤིས་བསགས་པ་ཡིན་ན། དུས་རྒྱུན་རླུང་ལངས་བྱས་ཞེ་པོ་ཅིག་འདི་བྱེད་ཀྱི་ཡོད་ན་ལམ་སང་རིམ་པས་རླུང་ལངས་པའི་གཞུག་གུ་ལ་ལམ་སང་སོ་སོ་རླུང་ལངས་པ་འཇུ་ཐུབ་ཀྱི་རེད། སོ་སོ་རླུང་ལངས་པ་ངོ་ཤེས་ཐུབ་པས་ན་ལམ་སང་འདིའི་གཞུག་གུ་འགྲོ་གི་མ་རེད་བ། ད་དུས་ཚོད་ཁྲིད་དེ་ཁོ་ད་ལྟ་ཉོན་མོངས་ལ། ད་དེང་སང་emotion regulations་ལབ་ཀྱི་འདུག emotion awareness and emotion regulation་གི་སི་ཊེ་རེ་ཊི་ཇི་དང་སློབ་གྲྭ་སློབ་སྦྱོང་བྱེད་ཡ་དང་མང་པོ་ཅིག་ཡོད་རེད། དུས་ཚོད་མང་ཆེ་ནང་ཆོས་ནས་བསླབ་བྱ་ལེན་རྒྱུ་རེད་ད། ནང་ཆོས་ནས་ཚུར་ལེན་བྱས་ནས་ཨེ་ཌེབ་བྱེད་རྒྱུ་རེད། ཨེ་ཌེབ་བྱེད་ཡོང་དུས་ག་ལ་ཁོ་མང་པོ་ཅིག་ལ་ཡ་ཁ་ཚ་ཁ་ཐུག་ལ་ཕན་གྱི་ཡོད་རེད་བ། དེ་ཁ་ཚ་གཅིག་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་རླུང་ལངས་ཨ་ནི་ཕྲག་དོག་ཟ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ལབ་བྱས་རྗེས་ལ་མི་དེ་ཐུག་དུས་ག་ལ་ངོ་ཚ་དགོས་ཡ་དང་ཨ་ནི་གང་ལྟར་ངོ་ཚ་དང་གཡོལ་ཡ་དོན་དག་ལ་ཡ་ཨ་ནི་རྒྱུན་རིང་པོ་འབྲེལ་བ་བཅད་ཡ་དང་དཀའ་ངལ་མང་པོ་ཅིག་དེ་ནས་འཕྲད་ཀྱི་ཡོད་རེད་བ། ད་འདི་དང་པོ་ཁོ་རང་ནས་འདི་ཡོང་སའི་ལམ་ཁ་བཀག་བཞག་པས་ན་འདི་དཀའ་ངལ་མང་པོ་ཅིག་འདི་སེལ་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ནས་གང་ལྟར་སེམས་ལ་བྱ་ར་བྱེད། ཅིག་བྱེད་སྟངས་གོམས་གཤིས་ཅིག་བསགས། གཉིས་ཐད་ནས་ལུས་ངག་གི་སྤྱོད་པའི་སྒང་ལ་ཡ་ཁ་ཚ་ཁ་ཐུག་ལ་ཡ་གང་ལྟར་ཅིག་གཉེན་པོ་བསྟེན་ཐུབ་ཡ་ཅིག་བྱས། ཨ་ནི་གསུམ་ཐད་ནས་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་ཡ་ད་ལྟ་གལ་ཆེ་ཤོས་དེ་བྱམས་སྙིང་རྗེ་གི་ཉམས་ལེན་དེ་ཇི་ཙམ་གྱི་རྩལ་འདོན་བྱེད་ཐུབ་པ་ན་དེའི་ཚོད་ཀྱི་ཨ་ནི་ཤུགས་རྐྱེན་ཐེབས་ཀྱི་རེད། ད་བྱམས་སྙིང་རྗེའི་ཉམས་ལེན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ནང་ཆོས་བསླབ་བྱ་ནས་ཤུགས་ཆེན་པོ་ལེན་གྱི་ཡོད་རེད་དེ། དགོངས་པ་བྱེད་སྟངས་དང་ཁྲིད་སྟངས་གཅིག་དེ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་རེད། འགྲོ་བ་མི་ལ་ཡ། འགྲོ་བ་མི་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་ག་ལ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་རྒྱུ་མཚན་གྱིས་སོ་སོ་གང་ལ་ལྟོས་ས་གི་ཕ་མ་དང་ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡང་ཨ་མ་ལ་ལྟོས་ས་ཆེན་པོ་ཡིན་དུས་ག་ལ་ཨ་མ་དང་སྙིང་ཉེ་པོ་ཡོང་ཡས་ཀྱི་མཐུད་ཀ་རྒྱག་མཁན་གྱི་ཆ་ཤས་ཡ་ཨ་ནི་སྙིང་བྱམས་པ་དང་བརྩེ་བ་དེ་གི་དེ་སླེབས་ཡོང་གི་ཡོད་རེད། དེ་ཙང་ཁོ་ལ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་ཡིན་དུས་ག་ལ་ཨ་ནི་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ལ་རང་ཆས་སུ་ཡོད་པ་རེད་དེ་ཡིན་ནའི་ཁོ་བློ་སྦྱངས་བྱས་ཡར་རྒྱས་བཏང་ཡ་ཡོད་རེད། ད་མ་སལ་ནང་བཞིན། སྙིང་རྗེ་དང་དེ་གི་དེ་མ་སལ་ནང་བཞིན་རེད། ཁོ་ཇི་ཙམ་གྱིས་ཨེག་སར་སའིཛ་བྱས་པས་ན་ལུས་རྩལ་སྦྱངས་པས་ན་དེའི་ཚོད་ཀྱི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ཙང་ད་སྙིང་རྗེའི་བློ་སྦྱང་ཡ་ལ་ཡ་ཨ་ནི་ནང་པའི་གཞུང་ལས་ལྷག་རྩ་ནས་ཡོད་མ་རེད། ད་མ་གཞི་རྣམ་པ་ཚོ་མང་པོ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་ཐེངས་མང་པོ་བཀའ་གནང་ཡོད་རེད། ད་སྤྱོད་འཇུག་ལེའུ་8པ་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་ཉམས་ལེན་གྱི་ཐོག་ནས་སྙིང་རྗེའི་བསླབ་བྱ་དེ་གི་ད་བསམ་གྱིས་མི་ཁྱབ་པ་རེད་བ། དེ་ཙང་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་འདི་ག་ཉིད་ནས་བོད་པ་ཚོ་ཅིག་མ་ཎི་མི་འདོན་མཁན་ཧ་ལམ་ཡོད་མ་རེད། རེད་བ། མ་ཎི་ནི་བཅོམ་ལྡན་འདས་དེ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་སྙིང་པོ་རེད། ཨ་ནི་བོད་པ་ཚོས་ཡིད་ཆེས་བྱས་ལས་ད་ག་འདྲ་དེ་མི་ཐོག་འགྲོ་ཅིག་འདྲ་པོ་ཆགས་ད་ཆགས་ཀྱི་ཡོད་རེད། དེ་ཡིན་ནའི་བོད་པ་ཚོས་ཡིད་ཆེས་བྱས་ཏེ་ང་ཚོ་བོད་ཀྱི་ས་ཆ་དེ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་ཡིན་ཟེར་ལབ་ཀྱི་ཡོད་རེད་བ། སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་བྱས་ང་ཚོ་སྤྱན་རས་གཟིགས་དེ་ང་ཚོ་བོད་པ་ཚོའི་ལྷ་སྐལ་ཡིན་ཟེར། ད་ང་ཚོའི་སྐལ་བ་དང་མ་སོང་ནས་ལྷ་གི་སྐལ་བ་དང་མ་སོང་ནས་སྤྱན་རས་གཟིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་བོད་པ་ཚོ་དམིགས་བསལ་སྙིང་རྗེ་ལ་ཡང་སྙིང་ཐག་པ་ནས་སྙིང་ཉེ་པོ་ཡོད་དགོས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་བོད་པ་ཚོས་ཐུབ་ལྷག་པར་འདི་མེད་ན་མ་ཎི་འདོན་དགོས་ཡ་གི་རྒྱུ་མཚན་རྩ་ནས་མེད་པ་ཆགས་འགྲོ་གི་རེད་བ། ཟེར་ང་ཚོ་ཅིག་cultural value རྩ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ན་སྙིང་རྗེ་རེད་ཟེར་བྱས་ཐེ་ཚོམ་མེད་པ་ལབ་དགོས་ཀྱི་རེད།